ལོ། བཀྲ་ཤིས་བདེ་ལེགས། नमस्ते। मैं आप सबके चाहते दोस्त टुक्कू, टिबेटन कॉलोनी, पंचाम्बू, गजपति, उड़ीसा। आज मैं गांव-गांव में छोटा सा दान करने जा रहा हूँ, क्योंकि मेरा एक जुई है, वो अमेरिका में रहता है, तो उसका एक दोस्त गुजर गया है। उसके लिए हम पूजा के लिए थोड़ा कुछ दान करने के लिए चावल, बिस्कुट, तेल, दाल, नमक ऐसा दान करने के लिए जा रहा हूँ। तो आगे आगे आप हमारा वीडियो देखिए, शायद आपको अच्छा लगेगा। Thank you. ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཡ་དེ་སྦྱིན་པ་བཏང་ག་འགྲོ་བསྡད་ཀྱི་ཡོད། ཨ་ནི་དེ་རིང་ཡ་ད་དེ་སྦྱིན་པ་དེ་ལོ་རྒྱུས་འདྲ་བོ་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་ག་འདྲ་རེད་ཟེར་ན། ད་ལྟ་ཨ་མི་རི་ཀ་སོལ་ལེག་སི་ཊི་ཡུ་ཊ་ལ་བཞུགས་བསྡད་མཁན་གྱི་ངའི་གི་ཚ་མོ་གི་ཁྱོ་ག་རིན་ཆེན་བདེ་ལེགས་ཀྱིས་ང་ལ་ཁ་པར་སླེབས་སོང་། ཨ་ནི་ཁོ་རང་གི་གྲོགས་པོ་བཀྲ་ཤིས་སྤོ་རང་ཨ་ནི་འདི་འདྲ་བྱས་ནས་སྐུ་མྱ་ངན་ལས་འདས་ཤག་ཨ་ནི་དེ་གི་ཆེད་དུ་ཡང་ཁོང་ཚོ་གྲོགས་པོ་ཁ་ཤས་ཅིག་དངུལ་ཏོག་ཙམ་ཅིག་བསྡུ་རུབ་བྱས་ནས་ཨ་ནི་ས་གནས་ཁུག་ཀྱོག་སྡེ་བ་ལ་ལོག་ཌའུན་ལ་ཟ་རྒྱུ་འཐུང་རྒྱུ་མེད་མཁན་གྱི་ཉམ་ཐག་དེ་ཚོ་ལ་ཏོག་ཙམ་སྦྱིན་པ་ཞིག་བཏང་རོགས་བྱེད་གསུང་གི་འདུག་ཨ་ནི་ངས་ཡིན་ད་ཡིན། ད་ང་ཚོ་ཚོགས་པའི་ངོས་ནས་ཨ་ནི་སྦྱིན་པའི་གི་རིགས་འདི་ཞབས་ཕྱི་ཞུ་ཡ་ག་རེ་ཡིན་ན་ཡིན་ད་ཡིན་ཞུ་ཡིན། སྦྱིན་པ་ཟེར་ཡ་དེ་སྤྱིར་བཏང་ད་ངས་ཞུ་དགོས་མ་རེད། ད་ཚང་མ་གིས་རྒྱལ་བ་རིན་པོ་ཆེ་གི་བཀའ་དང་བཀའ་སློབ་ཉན་བསྡད་མཁན་རྐྱང་རྐྱང་རེད། དེ་ཡིན་དུས་ཕར་ཕྱིན་དྲུག་གི་ནང་ནས་ད་སྦྱིན་པ་དེ་ཨ་ནི་ཁྱད་དུ་འཕགས་པའི་གི་ད་ཉམས་ལེན་ཅིག་ཡིན་བྱས་ནས་སངས་རྒྱས་ཀྱིས་ཡང་དེ་འདྲ་བྱས་ནས་གསུངས་ཡོད་རེད། ཨ་ནི་དེ་མེད་ན་ཡང་ང་རང་ཡང་ཅིག་ཆུང་ཆུང་སྐབས་སུ་ནས་ཅིག་ལག་པ་ལ་ག་རེ་ཡོད་ན་སོ་སོ་གྲོགས་པོ་རེད། ངོ་ཤེས་པ་རེད། ཚང་མ་ལ་སྤྲད་བཞག་ཡ་ཅིག་དང་སྦྱིན་པ་བཏང་ཡ་དེ་དགའ་བོ་འདྲ་བོ་ཅིག་ཡོད། དེ་ཡིན་དུས་སྐབས་སུ་ཨ་ནི་སྦྱིན་པ་དེ་ང་རང་སྒེར་གྱི་ངོས་ནས་བསམ་བློ་བཏང་པ་ཡིན་ན་ཡང་སྦྱིན་པ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་གང་ལ་དུག་གིས་ཕན་གྱུར་ན། དེ་ལ་དུག་ཀྱང་སྦྱིན་པར་བྱ་གསུངས་ཡོད་རེད་ད། ད་སྦྱིན་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་ཀྱི་གལ་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་ཁོ་རང་ཚོ་གིས་ང་ལ་ཡ་རྒྱ་གར་སྒོར་མོ་27600་ཅིག་བསྐུར་ཤག་ཨ་ནི་དེ་གི་ཡ་ངས་གི་ད་འབྲས་ལྡ་ལི་སྣུམ། ཨ་ནི་བིས་ཀུད་ཚྭ། ཨ་ནི་འདི་འདྲ་ཁྱེར་ནས་ཡ་ད་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཉམ་ཐག་ཡོད་མཁན་དེ་ཚོ་ལ་སྤྲད་ག་འགྲོ་གི་ཡོད། ད་འདི་སྤུ་གུ་འདི་ཁ་སང་སྐྱེས་ཚར་ས་རེད་ཤག་འདི་ཕར་ཕྱོགས་ལ་བསྡད་བསྡད་མཁན་རྒད་པོ་པེ་ར་ལའིས་ཅིག་འདུག་བ། འདི་སྙིང་རྗེ། ད་ང་སྔས་མ་ནས་ཐུག་ག་ཡོང་མྱོང་། པེ་ར་ལའིས་བྱས་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཁོ་ལ་ནང་ཡང་ཡོད་མ་རེད། ཁོ་རང་གི་བུ་དང་ཁོ་རང་གི་མནའ་མ་གི་ནང་གི་ཨ་ནི་བ་རན་ཌ་ལ་བསྡད་བསྡད་ཀྱི་འདུག་ང་ཚོ་ཅིག་གི་ནང་སྦུག་ལ་བསྡད་ཡ་གི་དབང་ཆ་མི་འདུག་ད་དེང་སང་དུས་ཚོད་ལ་བུ་ཆེན་པོ་ཆགས་མནའ་མ་ལེན་དུས་ཕ་མ་བ་རན་ཌ་ལ་བསྡད་བཅུག་ན་ཨོ་ཟེར་བ། ད་ཁ་ཤས་ད་ཕ་མ་འཁོར་མ་འཇུག་མཁན་དེ་འདྲ་ཡང་མང་པོ་འདུག་བ། དེ་ཡིན་དུས་ད་ཁོ་རང་ང་ལ་དཔེ་རེ་བ་རྒྱག་གི་འདུག་སྙིང་རྗེ། ཁོ་རང་པེ་ར་ལའིས་རེད། སྐྱེ་དམན་རྨོངས་ཀྱི་འདུག་ཁ་ལག་བཟོ་གི་འདུག་ད་ཁོ་ནང་དཔེ་མི་སྲིད་ཀྱི་སྐྱོ་བོ་འདུག་ནང་ཅིག་བཟོ་རོགས་བྱེད་ཟེར་གི་འདུག་ཨ་ནི་ནང་ཅིག་བཟོ་བ་ཡིན་ན་ཅི་འདུག་ན་ཡང་རྒྱ་གར་སྒོར་མོ་60,000་70་ནས་འགྲོ་གི་རེད། ད་འདམ་བག་གི་ཁང་པ་བཟོས་ན་རེད་ད། དེ་འདྲ་ཅིག་ད་འགྲོ་གི་རེད། དེ་ཡིན་དུས་ཨ་ནི་ཡང་འདི་ལ་རོགས་པ་བྱེད་མཁན་དེ་འདྲ་ཡོད་ན། མི་རེ་རེ་གཉིས་རེ་གི་སྦྱིན་བདག་ཐོན་དགོས་ན་ཁག་པོ་རེད། ཨ་ནི་མི་ལྔ་དྲུག་བདུན་བརྒྱད་དེ་འདྲ་གི་ཡ་མཉམ་རུབ་བྱས་ནས་ཡ་ཌོ་ལར་50་ཌོ་ལར་100་དེ་འདྲ་བསྡུས་ནས་མཉམ་རུབ་བྱས་ནས་བྱས་པ་ཡིན་ན། སོ་སོ་སྒེར་ལ་འགྲོ་སོང་འགྲོ་ཡ་དེ་ཆུང་ཆུང་ཅིག་མ་ཞིག་མ་འགྲོ་ན་ཕ་གིའི་ཕན་ས་དེ་ལ་ཆེན་པོ་ཅིག་ཕན་ཐོགས་འདུག་རེད་བ། སྤྱིར་བཏང་ངེད་ཀྱི་ད་ཡུ་ཊུབ་ཀྱི་བརྙན་ཐུང་དེ་ཚོ་ཕལ་ཆེར་གཟིགས་ཡོད་ཀྱི་རེད། བརྙན་ཐུང་དེ་ཚོ་གཟིགས་གནང་དང་དེ་ནང་ལོགས་ལ་ཡ་ཅིག་མི་དེ་འདྲས་མང་པོ་རུག་རུག་བྱས་ནས་ཡ་ཅིག་ཀམ་བལ་སྦྱིན་བདག་འདོན་རྒྱུ་དང་ཉམ་ཐག་ཁ་ལག་སྤྲད་ཡ་དང་ཨ་ནི་ཁྲོན་པ་བཟོ་ཡ་དང་དེ་འདྲས་ལས་འགུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་སོ་སོ་གྲོགས་པོ་དང་ངོ་ཤེས་པ་དེ་འདྲས་རུག་རུག་བྱས་ནས་དེ་འདྲས་ཡང་ད་ལྟ་50,000་60,000་70་གི་ཁང་པ་དེ་འདྲས་རྒྱབ་ཡ་གི་རོགས་པ་བྱེད་ཐུབ་ན་པེ་ར་ལའིས་རྒད་པོ་དེ་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ས་རེད། ང་ཚོ་འབུམ་འབུམ་དེ་འདྲ་དགོས་ཡ་མི་འདུག 60,000་70་གི་ཁང་པ་འགྲིག་འགྲོ་གི་རེད་བསམ་གྱི་འདུག་འདམ་བག་གི་ཁང་པ་རེད་བ། ཨོ་དེ་འདྲས་རེད། དེ་ཡིན་དུས་ག་སོང་དངོས་གནས་ཨ་ནི་དེ་འདྲས་ཀྱི་སེམས་པ་བཟང་པོ་བྱེད་ཡ་དེ་ཚོ་ཨ་ནི་ཅིག་རོགས་པ་མང་པོ་ཡོང་བསྡད་ཀྱི་འདུག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྗེས་སུ་ཡི་རང་ཞུ་ཡ་ཡིན། དུས་ཚོད་སྟོང་པ་ཡོད་དུས་ག་སོ་ཆོས་ཀྱི་བྱ་བ་དང་ཆོས་ཀྱི་བསམ་བློ་དང་གཞན་ལ་ཕན་ཐོགས་ཡ་གི་བསམ་བློ་དེ་འདྲ་བཏང་ན་ཡག་པོ་ཡོད་རེད། དེ་མ་གཏོགས་ཅིག་གི་ཅིག་དང་མང་པོ་ཅིག་ཡ་ཆོས་དགེ་བ་བྱེད་ཡ་མེད་པ། མི་གོ་བ་ཅིག་ག་རེ་ཟེར་དགོས་རེད། ཧ་གོ་ལ་མ་གོ་ལ་སྐད་ཆ་ཨ་ནི་རྒྱབ་ལོགས་ལ་དཀྲུག་ཤིང་ལངས་ཡ་དང་། སྒེར་གྱི་བཟའ་ཚང་མ་སྐྱིད་པ་དང་། སྒེར་གྱི་གྲོགས་པོ་དང་སྤུན་ཀྱག་མ་མཐུན་པ་ཆགས་པ་དང་། སྤྱི་ཚོགས་མ་མཐུན་པ་དང་། ཆོས་ལུགས་གཅིག་པ་མ་མཐུན་པ་དང་། ཆོས་ལུགས་ལ་མཐུན་རྐྱེན་ཡོང་བ་དང་། ཆོལ་ཁ་ལ་མཐུན་རྐྱེན་ཡོང་བ། ཚང་མ་མ་སྐྱིད་པ་བཟོ་གི་འདུག་བ། འོ་དེ་འདྲ་རེད། ད་ལྟ་དེ་གཟིགས་དེ་སྤུ་གུ་དེ་ཚོ་ཚང་མ་དྭ་ཕྲུག་རེད། ཕ་མ་མེད་རྒྱུ་སྤུ་གུ་རྐྱང་རྐྱང་། ཁྱོན་བསྡོམས་སྤུ་གུ་31་དེ་ལ་ཡ་གསོས་ནས་བཞག་བཞག །NGO གཅིག་གིས། དེ་ལ་ཡོང་ནས་སྦྱིན་པ་འདྲ་བོ་ཅིག་བཏང་དེ་འདྲ་བྱས་ཡིན། སྤུ་གུ་དེ་ཚོ་དངོས་གནས་དྲང་གནས་ཀྱི་སློབ་སྦྱོང་ཡག་ཐག་ཆོད་འདུག་སྤྱོད་པ་ཡག་ཐག་ཆོད་འདུག་དཔེ་མི་སྲིད་ཀྱི་དེ་NGO དེ་གི་སྤུ་གུ་དེ་ཚོ་བདག་པོ་ཡག་པོ་རྒྱག་ཤག་ང་རང་མཚམས་མཚམས་ཡོང་གི་ཡོད་ཁོང་ཚོ་ཐུག་ག་ལ། ཁོང་ཚོ་ཐུག་ནས་དཔེ་མི་སྲིད་དགའ་བོ་ཡོང་གི་འདུག་དེ་མེད་ན་སྙིང་རྗེ་སྤུ་གུ་དེ་ཚོ་ལམ་ཁ་ལ་ལྷག་བསྡད་ཀྱི་རེད་བ། ཨོ་ད་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ཚང་མས་ཀྱི་དགོངས་པ་ཟབ་བཞེས་སྒང་ནས་ཡ། རྒྱལ་བ་རིན་པོ་ཆེ་བཀའ་དང་དགོངས་པ་གཞིར་བཟུང་བྱས་ནས་གཞན་ལ་ཕན་མ་ཐོགས་ན་གནོད་པ་མ་སྐྱེལ་གསུང་གི་ཡོད་རེད། ད་གནོད་པ་མ་སྐྱེལ་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཅིག་འབོག་སིང་ཞུས། ཚིག་སྡུག་ཅག་ལབ། ཨ་ནི་ད་ག་ནང་བཞིན་གྱི་འཁྲུག་པ་བརྒྱབ་འདི་གཅིག་པུ་ཅིག་མ་རེད་བ། ཨ་ནི་སེམས་པ་གནག་གནག་བྱས། ཨ་ནི་ཕྲག་དོག་བྱས། ང་རྒྱལ་བྱས། དཀྲུག་ཤིང་བརྒྱབ། དེ་ཚོ་ཡང་ཨ་ནི་སྡིག་པའི་གི་རྒྱུ་ཆགས་བསྡད་ཀྱི་ཡོད་རེད། དེ་རིགས་དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་སྤྱིར་བཏང་ད་ཚང་མས་ཀྱི་མཁྱེན་དང་མཁྱེན་བཞིན་པ་རེད། འོ་དེ་འདྲ་རེད། ཨ་ནི་ངས་ཀྱི་བརྙན་ཐུང་འདི་གཟིགས་མེད་མཁན་དེ་འདྲ་ཡིན་ན་ཨ་ནི་སབ་སི་ཀ་རེབ་གནང་རོགས་གནང་། ལགས་སེ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས།